དཔལ་ལྡན་ཚོགས་གཙོ་མཆོག་སྤྱི་བཏང་ད་གསལ་བཤད་གྲོས་ཚོགས་ནང་ལ་ཡང་བསྡད་བྱས་ལོ་20་གྲངས་ཕྱིན་པ་རེད། གནད་དོན་དེ་རིགས་ལ་གསལ་བཤད་ཞུ་དགོས་ཡ་གི་གནས་བབ་ཅིག་གང་ཡང་མཐོང་གི་མེད། ཏེ། བཀུར་འོས་སྤྱི་འཐུས་ཀྱི་གསལ་བཤད་ཁོ་རང་གི་གནས་སྟངས་ཀྱི་ཐོག་ལ་གསལ་བཤད་རབ་དང་རིམ་པ་གནང་བའི་གི་བརྒྱུད་རིམ་ལ་བལྟས་པ་དང་གཅིག་འོ། བདེ་སྲུང་བཀའ་བློན་གྱི་ཕྱོགས་ནས་མར་གསལ་བཤད་གནང་བ་དང་སྲིད་སྐྱོང་གི་གསལ་བཤད་གནང་བ། སྤྱི་ཡོངས་ཀྱི་གྲོས་ཚོགས་འཐུས་མིའི་སེམས་འཚབ་གནང་བ། འདི་གས་ལ་ཚང་མར་གཞི་བཞག་པའི་ཐོག་ནས་ངས་ཆ་ཤས་ཤིག་ཡར་ལེན་ཡ་ལ་ཡ་འབད་བརྩོན་ཞུ་གི་ཡོད། གནད་དོན་འདི་དང་པོ་ཡོང་ཡ་ལ་ང་ད་རེས་གྲོས་ཚོགས་ལ་གདུང་སེམས་མཉམ་སྐྱེད་སྐབས་ཀྱི་གནས་སྟངས་དེ་ལ་ང་ཞེ་པོ་དེ་བྱེད་ཀྱི་ཡོད། དེའི་སྐབས་ལ་ཡར་མར་མང་པོ་ཞིག་ཁྲིད་ནས་ཁུ་སིམ་མེར་བསྡད་ཡོད། བསྡད་ཡོད་དེ་ང་ལ་ཡ་ད་ལྟ་ཁོ་རང་གི་གཞུག་ལ་ཡ་མཐའ་སྡོམ་བྱེད་ཀྱི་ཡིན་ཟེར་ཡ་འདི་དུས་དུས་ནས་ལབ་ཚར་བ་རེད་ང་ལ། དེ་དུས་དུས་ནས་ལབ་ཚར་བ་རེད། འདི་ལབ་པ་སོང་ཙང་ང་གྲྭ་ཆས་གོན་རྒྱུ་མ་རེད། སྐྱེ་བོ་མེད་ན་ང་རྒྱལ་ཚ་བོ་རླུང་དང་། རེད་བ། ཁེངས་པ་དང་དྲེགས་པ་ཁེངས་སྐྱོ་ཅིག་རེད། ལམ་སང་རླུང་ལངས་བྱས། ཨ་ནི་སློབ་གྲྭའི་སྤུ་གུའི་སྐད་ཆ་ནང་བཞིན་ཁྱོད་སྐྱ་མིན་སོ་བ་ཟེར་ནམ་རྒྱུན་སློབ་གྲྭ་འདིར་ལབ་ཡོད་ར། དེ་འདྲའི་འདྲ་བོ་ཅིག་ང་རླུང་མཉམ་དུ་ལངས་བྱས་སྐད་ཆ་འགའ་ཤས་བཤད་པ་རེད། བཤད་པ་རེད། དེ་ལས་སྡུག་ག་སྐད་ཆ་དེ་འདྲའི་གི་གྲོས་ཚོགས་འདི་ནང་ལ་བྱུང་བ་རེད། ཁུངས་སྐྱེལ་མཁན་བྱུང་ཡོད་མ་རེད། ཡིན་ནའི་གི་འདི་བཤད་པ་འདི་གས་དེའི་ཐོག་ལ་སྐབས་མཚམས་དེ་ལ་ངས་འདི་བཤད་པ་རེད། ངས་གི་འདི་འདྲའི་གནས་ཚུལ་ཅིག་གི་ཟླ་བ་གཅིག་སྔོན་ནས་གོ་རེད། ད་ག་ནང་བཞིན་པའི་འདིའི་སྐད་ཆ་རྒྱུན་རིང་མར་འགྲོ་ནས་རླུང་རྟ་རེ་ཆགས་བྱས། བཀུར་འོས་སྤྱི་འཐུས་ཀྱིས་འོ་ད་ཁྱོད་རང་གཅིག་པོ་རེད་མི་འདུག་བདེ་སྲུང་ལས་ཁུངས་ཀྱིས་ང་བསྐོངས་སོང་ཟེར་བསམ་པ། ཨོ། ང་ལ་ཡ་གནས་ཚུལ་སྤྲད་མཁན་འདི་ཁུངས་ལྡན་ཅིག་འདུག་བསམ་པའི་གི་སྤོབས་པ་དང་གདེང་ཚོད་ཐེབས་པ་ཞིག་འདུག་སྐྱེས་སོང་། ད་ཡིན་ནའི་གི་ད་ལྟ་བར་དུ་ང་ཚོ་གནས་སྟངས་འདི་ཚོའི་ཐོག་ལ་ཡ་གཅིག་གིས་གཅིག་ལ་བསམ་ཤེས་བྱེད་དགོས་ཡ་དང་གནས་སྟངས་ཅིག་ཡིན་པ་སོང་ཙང་ངས་སྡོམ་འདི་ག་རེ་རྒྱག་གི་ཟེར་ན། བཀུར་འོས་སྤྱི་འཐུས་ལ་ཡ་དེ་འདྲས་ཀྱི་ནག་ཉེས་མ་ཕོག་ཡས་ཀྱི་ཁོ་རང་གི་གསལ་བཤད་རྒྱག་ཕྱོགས་འདི་ནང་བཞིན་ཅིག་ཡིན་པའི་ངས་སྨོན་འདུན་དང་རེ་བ་ཞུ་གི་ཡོད། ད་གཞན་དག་གི་མིའི་བརྒྱུད་ལམ་གཞན་དག་གི་ཐོག་ནས་ད་ལྟ་གསལ་བཤད་གཙང་མ་ཆགས་ཀྱི་མེད་པ་ཡིན་ན་འདི་ངས་བྱས་གལ་མི་འདུག་ངའི་ངོས་ནས་ད་ཁྱེད་རང་གི་གསལ་བཤད་འདིའི་ཐོག་ནས་གང་ལྟར་གཙང་མ་ཡག་པོ་ཡག་པོ་ཞིག་ཡོང་གི་ཡོད་པ་ཅིག་ལ་ངས་རེ་བ་ཞུ་གི་ཡོད། ངས་སྐད་ཆ་འདི་ག་རེ་བྱས་ནས་བཤད་པ་རེད་ཟེར་དུས་རླུང་ལངས་ཀྱི་ག་རེ་བཤད་པ་ཟེར་ན། གནས་སྟངས་འདི་ཚུར་ལ་བསྙད་ཅིག་དགོས་དུས་ཕར་ལ་དགོས་འདུག་ཟེར་དུས་ཙམ་པ། ཀ་ཐོག་སྒང་གསུམ་བརྒྱུད་དེ་འདིའི་སྟེང་ཡོན་འདི་ནས་ང་ལ་གནས་ཚུལ་ཞིག་རག་པ་རེད། འདིའི་རྒྱ་མི་འདི་ཀ་ཐོག་སྒང་གསུམ་ལ་འགྲོ་ཤག་ས་གནས་འགའ་ཤས་འགྲོ་ཤག་ག་བ་ག་བ་འགྲོ་མེད་འདི་ཚོ་ཡང་ལབ་སོང་། འགྲོ་ཤག་བྱས་ཙང་བཀུར་འོས་སྤྱི་འཐུས་འདི་རེ་བ་ཆགས་དགོས་སོང་ཙང་ངས་ལམ་སང་ཁོ་རང་ཀ་ཐོག་སྒང་གསུམ་ལ་ཁྱེད་རང་ཕྱིན་འདུག་ཟེར། དུས་སྐབས་འདི་སྐད་ཆ་འདི་བཤད་ཡས་འདི་ག་ས་འཁྲུངས་སྐར་དུས་ཆེན་སྐབས་ཀྱི་རེད། རེད། འདུག་ཅེས་བཀུར་འོས་སྤྱི་འཐུས་ལབ་པ་རེད། དོན་ངོ་མ་ག་རེ་ཟེར་ན་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ཀ་ཐོག་སྒང་ལ་བཀུར་འོས་སྤྱི་འཐུས་ཕེབས་མེད་གསུངས་པ་ནང་བཞིན་ཕེབས་ཡོད་རྒྱུ་མ་རེད། ང་ལ་ཡ་མི་བདེ་སྲུང་ལས་ཁུངས་ལས་ལྷག་ག་གནས་ཚུལ་གསར་བ་གང་ཡང་བཤད་མེད། ཡིན་ནའི་ང་ཚོ་མཁྲེགས་པ་ང་རྒྱལ་དེ་འདྲ་ཡོད་པ་སོང་ཙང་འདིའི་བར་ལ་འདུག་ལབ་པ་རེད། ཁྱེད་རང་གང་ལབ་པ་དེ་ཁྱེད་རང་བདེན་པ་ཡིན་པ་ཞིག་ལ་ངས་ངོས་འཛིན་ཞུ་དགོས། བྱས་ཙང་གཙོ་བོ་ཚོགས་གཙོས་ཀྱི་ལམ་སྟོན་གནང་བ་རེད། ངས་འདི་གས་དེ་གུས་བརྩི་བྱས་བྱས། ངའི་ངོས་ནས་ནམ་རྒྱུན་ང་ཚོ་ད་ལྟ་བར་དུ་བརྒྱུད་རིམ་ཡོད་པའི་ནང་ལ་འདུག་བྱས་ཏེ་ཚུར་ལས་བཤད་ཀྱི་འདུག་སྡུག་ཅག་ཕར་ལས་བཤད་དེ་ཡིན། དེ་ནས་མར་དོན་ཚར་བའི་གཞུག་ལ་ཡང་ཕར་སྣོན་པའི་གསལ་བཤད་བྱེད་དགོས་འདུག་ནས་བྱས་བྱས་འདུག་འགྲོ་བསྡད་པ་ཡིན། ང་ལ་ཡང་ད་ཕྱིན་འདིའི་ནང་ནས་འགའ་ཤས་ཀྱིས་ཐེངས་མ་གསུམ་བཞི་ལངས་བྱས་རླུང་ལངས་བྱས་ཅིག་བྱས་ཡོད་མ་གཏོགས་ཅིག་གཞན་དག་སྡུག་ཅག་ག་ཚོད་ལབ་ནས་ཀྱི་ཁུངས་སྐྱེལ་དགོས་ཡ་མང་པོ་ཞེ་པོ་ཞིག་ལབ་སོང་ང་ལ། ད་ཁྱོད་ཁུངས་སྐྱེལ་ཤོག་ཁྱོད་ཁུངས་སྐྱེལ་ཤོག་ག་ཚོད་བར་འཛུགས་དགོས་ད་ག་ཁུངས་སྐྱེལ་ཤོག་ལབ་མེད། བརྒྱུད་རིམ་འདི་འགོ་ཚུགས་ཀྱི་ཡོད། དྲག་ག་ཅིག་བྱུང་ན་བསམ་བྱས་འདུག་ཟིན། ད་ལྟ་ཚོགས་ཆུང་དང་འབྲེལ་བའི་གནས་ཚུལ་ཐོག་ལ་གི་སྐད་ཆ་ཅིག་སླེབས་པ་རེད། ངས་འདི་གའི་ཚང་མའི་ཐོག་ལ་ད་ཅིག་དཔལ་ལྡན་བདེ་སྲུང་བཀའ་བློན་གསུངས་པ་ནང་བཞིན་སྤྱི་པ་རང་གི་ཐོག་ལ་ཡ་ཚང་མ་མཉམ་དུ་ཁྲིད་ཐུབ་ཡ་ཅིག་དང་ཚང་མ་མཉམ་དུ་འགྲོ་ཐུབ་ཡ་ཅིག་གི་ཐོག་ལ་ཡ་རེ་བ་ཞུ་ཡི། དེའི་ནང་ལ་ཡ་མི་མང་ནང་ལ་གི་སྐད་ཆ་མང་པོ་ཞིག་བཤད་བསྡད་འདུག་ཨོ་ཚོགས་ཆུང་གི་སྙན་ཐོ་སྤྲད་པ་རེད། སྤྲད་ཡོད་མ་རེད་ཟེར་མང་པོ་ཞིག་བཀྲམ་འདུག་གསར་འགོད་པ་ལ་ཡ་ཚོགས་ཆུང་གི་སྙན་ཐོ་ཚོགས་གཙོ་ཚོགས་གཞོན་ལ་སྤྲད་མེད་དོ། སྤྱི་ཟླ་3་པའི་གྲོས་ཚོགས་ལ་ཡ་གྲོས་ཆོད་བཞག་ཡོད་རེད། སྤྱི་ཟླ་9་པའི་གི་ཚོགས་གཙོའི་གི་གསུང་འཕྲིན་ཡོད་རེད། དབུ་འབྱེད་གཏམ་བཤད་ལ་འདི་གནང་ཡོད་རེད། དེ་འདྲས་སོང་ཙང་ངས་དེ་འདྲས་ང་ཚོ་དེ་འདྲས་བྱས་མེད་ད་ཟེར་བྱས་དེ་གའི་ཚང་མ་ལ་ག་རེ་རེད། ལྷིང་འཇགས་ཤིག་ཡོང་ཡ་བྱེད། དེའི་སྐབས་ཀྱི་གནས་ཚུལ་འདི་ལ་བལྟས་བྱས་ངས་དེ་འདྲས་བཤད་པ་རེད། བྱས་ཙང་ངས་འདི་བཤད་པ་འདི་གའི་འདི་ལ་ཡ་མི་གཅིག་རྩ་ནས་གོ་བ་རེད། གོ་བ་འདི་དགའ་སྡུག་དེ་འདྲས་ཤིག་བརྒྱབ་བྱས་རྐྱེན་ངན་དེ་འདྲས་ཤིག་འཕྲད་པ་རེད། བྱས་ཙང་དེ་འདྲས་ཡིན་དུས་ཙམ་པ་ངའི་ངོས་ནས་བཀུར་འོས་སྤྱི་འཐུས་ལ་ཡ་ནག་ཉེས་མ་ཕོག་པའི་སྨོན་ལམ་རྒྱག་གི་ཡོད། གཞན་གནས་ཚུལ་དེ་ཚོ་ང་ཧ་གོ་གི་མེད། ཁོ་དེ་འདྲས་ཅིག་ག་ལ་ཕྱིན་པ་རེད་མ་གཏོགས་ཅིག་གིས་གཞན་གནད་དོན་ཞུ་ཡ་གང་ཡང་མེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ།